ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་སྔོན་རེས་གཟའ་ཟླ་བའི་ནང་ཆོས་ངོ་སྤྲོད་ལས་རིམ་ནང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བསྐྱར་གསོ་སྡེ་ཚན་གྱི་འགན་འཛིན། ཉེ་བའི་གཙུག་ལག་སློབ་དཔོན་དགེ་བཤེས་བློ་བཟང་རྡོ་རྗེ་རབ་བརྟན་དང་ལྷན་དུ་ལེགས་སྦྱར་གྱི་གལ་གནད་སྐོར་བཅར་འདྲི་ཁག་ཅིག་ཞུས་ཡོད་པས། ལྷན་རྒྱས་ནས་དོ་དབྱིངས་ཆེས་ཆེར་གནང་བར། བསྐྱར་དུ་རྣམ་པ་ཚོའི་སྐུ་མདུན་ལ་ལེགས་སྦྱར་གྱི་གལ་གནད་སྐོར་གཏིང་ཟབ་པ་དང་རྒྱས་པ་ཞིག་གོ་སྒྲིག་གནང་ཡོད་པས་བློ་སྐྱེད་ཟབ་མོ་ཡོང་བ་ཞུ། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས། ད་ངས་ཐོག་མར་དྲི་བ་དེ་ག་རེ་ཞུ་བ་ཡིན་ན་ཡ། ད་ལྟའི་ཆ་ལ་ཡ་ཅིག་ལེགས་སྦྱར་དང་ནང་དོན་རིག་པ་སོགས་ལ་ཡ་སློབ་གཉེར་གནང་ཡ་ཡིན་ན་ཅིག་ཝཱ་ར་ཎ་སི་མཐོ་སློབ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཡིན་དུས་ཙམ་པ་ཡ་ཅིག་ཡང་ཝཱ་ར་ཎ་སི་ཁོ་རང་སློབ་གྲྭ་དེ་ཡ་ཅིག་ད་དབུ་བརྙེས་དང་ཅིག་བཙུགས་ཡས་ལ་ཡ་ཅིག་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་རྒན་ལགས་མཆོག་ནས་ཡ་ད་ལྟ་ཝཱ་ར་ཎ་སི་སློབ་གྲྭ་དེ་བཙུགས་དགོས་པའི་ཅིག་ད་དམིགས་ཡུལ་མ་གསུངས་ན་ད་དེ་འདྲས་ག་འདྲས་བྱས་ན་འདི་སྐོར་ལ་ཅིག་གསུང་རོགས་གནང་དང་། ཨོ་ལགས་སོ། ཐོག་མ་དེ་ཡ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ། ད་ལྟའི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་ཐོག་མར་མ་བཙུགས་པའི་སྔོན་ལ་ཡ་དམིགས་ཡུལ་ཆེན་པོ་དེ་འདྲ་ཞིག་ཡོད་པ་འདྲ་ཞིག་ཡོད་རེད། ད་ནི་དེ་རྒྱ་གར་གྱི་སྲིད་བློན་དང་པོ་ནེ་རུ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་ཕར་ཚུར་གོ་བསྡུར་གནང་བྱས་ནས་དམིགས་ཡུལ་ཆེན་པོ་བཞི་བྱུང་ང་ཚོ་གཏན་འབེབས་གནང་ཞིང་། དམིགས་ཡུལ་ཆེན་པོ་བཞི་དེ་ག་རེ་རེད་ཞུས་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་ཨ་ནི་མི་ཉམས་རྒྱུན་འཛིན་དང་མེད་པ་སོར་ཆུད་ཨ་ནི་ཁྱབ་སྤེལ་བྱེད་ཡ་དེ་དང་པོ་རེད་ཤག་དེ་ནས་དམིགས་ཡུལ་གཉིས་པ་དེ་རྒྱ་གར་འཕགས་པའི་ཡུལ་གྱི་གནའ་བོའི་རྒྱ་གཞུང་ལེགས་སྦྱར་གྱི་སྐད་ནང་ཡོད་བསྡད་པ་ཅིག་རེད་བ། དེ་བོད་སྐད་ནང་ཚུར་བསྒྱུར། ལེགས་སྦྱར་གྱི་རྒྱ་དཔེ་དེང་སང་ད་རྩ་བརླག་ཕྱིན། དེང་སང་བོད་བསྒྱུར་ལ་བརྟེན་ནས་ནི་ལེགས་སྦྱར་ནང་ལ་ཕར་བསྐྱར་གསོ་བྱེད་ཡ་དེ་དེ་འདྲའི་དམིགས་ཡུལ་ཅིག་བཞག་གནང་ཞིང་། དེ་གཉིས་པ་དེ་རེད། ང་ཚོ་བཀའ་བསྟན་གཞུང་དེ་ཚོ་རེད་ཞུ་ཡ་དེ། གསུམ་པ་དེ་ལ་ཡ་འདི་གནང་ཞིང་། སྔོན་མ་བོད་རང་བཙན་ཡོད་པའི་སྐབས་སུ་ཨ་ནི་མཐའ་མཚམས་ཁག་ལ་བཞུགས་མཁན་གྱི་སློབ་གཉེར་བ་རྣམ་པ་ཚོ་བོད་ལ་ཕེབས་བྱས་སློབ་གཉེར་གནང་ཡ་གི་ཨ་ནི་དགོས་མཁོ་ཡོད་པ་སོང་ཙང་ཕ་གིར་ཕེབས་ཀྱི་ཡོད། དེ་རྗེས་སུ་ནི་བོད་དེ་རྒྱ་ཁོངས་སུ་སོང་ཕྱིན་པ་སོང་ཙང་ནི་ཕ་གིར་ཕེབས་ཡ་གི་དགོས་མཁོ་མེད་པ་སོང་ཙང་ནི་ཁོ་རང་ཚོ་ས་མཚམས་ཁག་ལ་བཞུགས་བསྡད་མཁན་གྱི་སློབ་གཉེར་བོད་པའི་རིག་གཞུང་སློབ་གཉེར་གནང་མཁན་ཚོ་ཚང་མ་ལོ། གཞུང་ཆེན་མོ་སློབ་གཉེར་གནང་མཁན་ཚང་མ་ལོ་ཚོ་ཨ་ནི་དེ་སློབ་གཉེར་བྱེད་ཡ་གི་གོ་སྐབས་གནང་ཡ་ཅིག་བྱས་ཤག་དེ་ནས་དམིགས་ཡུལ་བཞི་པ་འདི་བྱས་ཤག་བོད་ཀྱི་གདན་ས་ཆེན་པོ་ཁག་ལ་ཡ་གནའ་བོའི་སློབ་གཉེར་བྱ་སྲོལ་སྦྱོར་བ་དེ་དེང་རབས་ཀྱི་གཙུག་ལག་སློབ་ཁང་གི་དེ་ལ་ལམ་སྲོལ་གྱི་སྒྲིག་གཞི་ནང་ལོགས་ཡ་བཙུགས་བྱས་སློབ་ཁྲིད་བྱེད་སྟངས་དང་འདི་ཚོ་ལ་ཡ་ཕྱག་འཁྱེར་ཕུལ་ཡ་དེ་འདྲ་བྱས་དགོས་དེ་འདྲ་ཅིག་གཏན་འབེབས་གནང་རེད། དམིགས་ཡུལ་ཆེན་པོ་བཞི་འདུག་ས་རེད། ད་འདི་ནང་ནས་དམིགས་ཡུལ་བཞིའི་ནང་ནས་དམིགས་ཡུལ་དང་པོ་དང་དམིགས་ཡུལ་མཐའ་མ་ཞིག་འདུག་བ། དེ་ང་ཚོ་གཙོ་བོ་བོད་པ་ཚོ་ལ་ཡ་ཁེ་ཕན་ཡོད་པ་ཚོ་ཅིག་རེད། དམིགས་ཡུལ་གཉིས་པ་དེ་དང་དམིགས་ཡུལ་གསུམ་པ་དེ་གཙོ་བོ་རྒྱ་གར་ལ་ཡ་ང་ཚོས་ཕར་ཞབས་འདེགས་འགྲོ་ཡ་ཅིག་རེད་ཤག་དམིགས་ཡུལ་གཉིས་པ་དེ་ཕར་རྒྱ་གཞུང་ཕར་རྩ་བརླག་པ་འགྱུར་ཡ་དེ་རེད་བ། གཉིས་པ་དེ་ས་མཚམས་ཁག་ལ་བཞུགས་བསྡད་མཁན་སློབ་གཉེར་བ་རྣམ་པ་དེ་བོད་ལ་ཡ་ཕེབས་ཡ་མེད་པ་སོང་ཙང་རྒྱ་གར་དེ་ལ་ཡ་ཐོག་མར་མཐོ་རིམ་སློབ་ནང་ལ་སློབ་གཉེར་བྱེད་གོ་སྐབས་ཡོད་སོང་ཙང་ཁོ་རང་ཚོ་ལ་གོ་སྐབས་ཕུལ་ཡ་དེ་རེད་འདུག་ཞུ་ཡ་ཡིན། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ད་ལྟ་ངས་འདུག་གོ་ཡ་ལ་རྒན་ལགས་ཀྱིས་ད་ལྟ་དམིགས་ཡུལ་གཉིས་པ་ཞིག་གསུངས་སོང་བ་ལ། ཨ་ནི་དམིགས་ཡུལ་གཉིས་པ་ནང་ལ་ཡ་རྒན་ལགས་ཀྱིས་ད་གསུང་སྟངས་ཞུས་པ་ཡིན་ན་ཡ་ཅིག་གནའ་བོའི་གི་གཞུང་ཁག་དེ་ཡ་ལེགས་སྦྱར་སོགས་ནས་བོད་སྐད་དུ་བསྒྱུར་བའི་རྒྱ་དཔེ་རྩ་བརླག་ཏུ་སོང་བ་དེ་ཚོ་ཡ་ཅིག་ལེགས་སྦྱར་སྐད་དུ་ཨ་ནི་བསྐྱར་གསོ་ཅིག་རྒན་ལགས་གསུངས་བསྡད་ཀྱི་འདུག་འདི་ག་འདྲས་བྱས་ན་རྒན་ལགས། ལགས་སོ། དེ་འདི་ཟེར་དགོས་རེད། སྔོན་མ་ད་སྔོན་མ་ང་ཚོ་བོད་ལ་ཡ་ནང་ཆོས་དང་པོ་དང་པོ་ད་དུས་རབས་བདུན་པའི་སྐབས་སུ་ད་དར་བ་ལ། འདི་ག་ས་ནས་ང་ཚོ་རྒྱ་གར་ནས་ཚུར་བཀའ་བསྟན་གཞུང་མང་པོ་ཞིག་ཚུར་བསྒྱུར་ཡོད་རེད་བ། འདི་ག་རྒྱ་གར་ལ་ཡ་ལེགས་སྦྱར་རྒྱ་དཔེ་ཆ་ཚང་ལྷག་བསྡད་ཡོད་རེད་བ། ཡོད་རེད་བ། ནི་ང་ཚོ་བོད་པའི་ལོ་ཙཱ་བ་ཚོ་ཕེབས་ཨ་ནི་བོད་ནས་རྒྱ་གཞུང་མང་པོ་ཞིག་ཚུར་བསྒྱུར་ཡོད་རེད། དེ་ང་ཚོ་བཀའ་འགྱུར་བསྟན་བཅོས་གསུང་བ་དེ་རང་རེད་བ། སཾསྐྲྀཏ་ཡོད་བསྡད་མཁན་ཚང་མ་སཾསྐྲྀཏ་དང་པཱ་ལི་ཡོད་བསྡད་མཁན་མང་པོ་ཞིག་ཚུར་བསྒྱུར་ཡོད་རེད་བ་ལ། ད་དེའི་ཞོར་ལ་ཡ་རྒྱ་གར་ནང་ལ་ཡ་ཆབ་སྲིད་འཕོ་འགྱུར་མང་པོ་ཞིག་ཕྱིན། དེ་ནས་ནི་རྒྱ་གར་ནང་ལོགས་ལ་ཡ་ནང་ཆོས་ཞེ་པོ་ཉམས། དེ་ནས་ནི་རྒྱ་གར་ནང་ལོགས་ད་ད་ལྟ་ང་ཚོ་བོད་པའི་ནང་བསྒྱུར་བཞག་པའི་གི་རྒྱ་དཔེ་མང་པོ་ཞེ་པོ་ཅིག་ད་རྒྱ་གར་ལ་མེད་པ་བྱས་རྩ་བརླག་ཕྱིན་པ་རེད་བ་ལ། དེ་ང་ཚོ་བོད་ནས་བོད་པས་བསྒྱུར་བཞག་པའི་གི་ད་དེ་བཀའ་འགྱུར་བསྟན་བཅོས་ཡོད་བསྡད་པ་བྱས་རེད་བ། འོ་འདི་ལ་གཞི་བྱས་ནས་ང་ཚོ་སླར་ཡང་ཕར་ལེགས་སྦྱར་སྐད་ལ་ཡང་ང་ཚོས་ཀྱི་བོད་ཡིག་གི་འགྱུར་བསྟན་གྱི་ཕར་བསྒྱུར་ཡ་དེ་ལ་ཡང་དམིགས་ཡུལ་གཉིས་པ་དེ་གསུང་དགོས་རེད། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ད་ལྟ་ཅིག་ཝཱ་ར་ཎ་སི་ལྟ་བུ་མཚོན་ན་ཡ་ཅིག་ད་ལྟ་བསྐྱར་གསོ་སྡེ་ཚན་གྱི་འགན་འཛིན་རྒན་ལགས་གནང་དང་གནང་བཞིན་པ་རེད་ཤག་ཡ་ཅིག་དེ་ནས་ནི་ཙམ་པ་ཡ་ཝཱ་ཎ་གཙུག་ལག་སློབ་ཁང་ནས་ཅིག་བོད་བསྒྱུར་ནས་ལེགས་སྦྱར་དུ་བསྒྱུར་བྱ་ཆོག་གི་དེ་ཅིག་གཞུང་གི་ཁ་གྲངས་ག་ཚོད་བཟོས་ན། ཨ་ནི་དེའི་སྐོར་ལ་རྒན་ལགས་ཅིག་ཨ་ནི་དམིགས་བསལ་གྱི་ད་ཡ་ཅིག་གཞུང་ཅིག་གྲགས་ཆེ་བ་དེ་འདྲའི་ག་ཚོད་ཞིག་བསྒྱུར་གནང་ཡོད་ན་དེའི་སྐོར་ཅིག་གསུང་རོགས་གནང་རྒན། ལགས་སོ་ལགས་སོ། ད་ལྟ་ང་ཚོ་ད་ངས་དུམ་བུ་རྡོག་རྡོག་ཏུ་ཞུས་པ་ཡིན་ན་ང་ཚོ་ཕར་བསྐྱར་གསོ་བྱས་དེ་ལ་ཡ་སྡེ་ཚན་གསུམ་ཕྱེ་ཡོད། བསྐྱར་གསོ་བྱས་པ་དེ་ལ་ཡ་ང་ཚོ་བསྐྱར་གསོ་བྱས་ཚར་ནས་པར་བརྒྱབ་ཚར་བ་སྡེ་ཚན་གཅིག་བྱས། བསྐྱར་གསོ་བྱས་ཚར་ནས་པར་དེ་ལ་རྒྱབ་རྒྱུ་ཡིན་པ་གཅིག་བསྐྱར་གསོ་བྱས་ཚར་ནས་པར་རྒྱབ་རྒྱུ་ཡིན་པ་གཉིས་བྱས། དེ་ནས་ཡང་ན་བསྐྱར་གསོ་བྱེད་བཞིན་པ་ཞིག་དུམ་བུ་གསུམ་ཡོད། དེ་ནང་ལོགས་ནས་ད་ལྟ་པར་བརྒྱབ་ཚར་ནས། བསྐྱར་གསོ་བརྒྱབ་ནས་པར་བརྒྱབ་ཚར་བ་དེ་ལ་ཡ། ད་ལྟ་ངའི་འདུག་དེར་ཀྱང་ཕྱག་དཔེ་74་དོན་ལྔ་ཅིག་ཡོད་རེད། མདོ་གོ་ར་མདོ་ས་དེ། བཀའ་བསྟན་གཞུང་བཀའ་བསྟན་ནང་མདོ་འགའ་ཤས་ཅིག་ཡོད་རེད། མང་ཆེ་ད་བསྟན་འགྱུར་རེད། ཨ་ནི་ད་ལྟ་དེ་བྱེད་བཞིན་པ་དེ་ལ་ཡ་གཞུང་བཅུ་གྲངས་ཅིག་འདུག་དེ་ནས་བསྐྱར་གསོ་བྱས་ཚར་དེ་ཡང་ད་པར་རྒྱག་རྒྱུ་ལྷག་བསྡད་པ་དེ་ལ་ཡ་གཞུང་25་ཡིན་པ་ཅིག་བསྡོམས་པས་ང་ཚོ་རྡོག་རྡོག་ཅིག་ཏུ་བརྩིས་པ་ཡ། གཞུང་100་སྐོར་ཅིག་ང་ཚོ་ད་དེ་འདྲ་ཕར་བསྐྱར་གསོ་བྱེད་བཞིན་པ་དང་བྱས་ཚར་བ་རེད་ཅིག་རེད། ད་འདིའི་ནང་ལོགས་ནས་བསྐྱར་གསོ་བྱས་ཚར་བ་འབྱོར་བ་ལ་དེ་ངས་སྐད་ཆ་ཁ་ཤས་ཞུ་བ་ཡིན་ན། ད་ལྟ་ང་ཚོ་བསྐྱར་གསོ་བྱེད་ཀྱི་ལམ་ལུགས་འབྱོར་བ་ལ་དེ་དང་པོ་ཟམ་གདོང་རིན་པོ་ཆེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་སུ་1981་ལོ་ལ་ཡ་རིན་པོ་ཆེ་གི་ཐུགས་སྲས་ཨ་ནི་དགོངས་པ་ཆེ་བཞེས་ཀྱིས་ད་དེ་ང་ཚོ་སློབ་གྲྭའི་དམིགས་ཡུལ་གཉིས་པ་དེ་གྲུབ་ཡས་དེ་ལ་ཡ་ཨ་ནི་ང་ཚོ་དེ་ཡ་ལེགས་སྦྱར་ཛ་དྲག་སློབ་གཉེར་ང་ཚོ་ཅིག་གི་སྦྱོང་བརྡར་ཅིག་སྤྲད་པ་རེད། Hercules Training ཟེར་ཅིག་ཨོ་ཟེར་ཅིག་འདི་ནང་ལོགས་ན་ང་ཚོ་སློབ་གཉེར་བ་སཾ་སྐྲྀཏ་ལ་དོ་སྣང་ཡོད་དེ་གའི་སློབ་གཉེར་བ་81་ལོ་ལ་ཡ་སློབ་གཉེར་བ་དང་པོ་དེ་ལ་ཡ་སྡེ་ཚན་དང་པོ་དེ་ལ་ཡ་བེ་ཆི་དང་པོ་ཟེར་ནས་དེ་ལ་ཡ་སློབ་གཉེར་བ་གསུམ་བྱས། ད་འདི་ནང་ལ་ཡ་ང་ཚོ་སློབ་གྲྭའི་ད་ལྟ་སློབ་སྤྱི་ཡིན་བཞིན་པ་དགེ་བཤེས་ངག་དབང་བསམ་གཏན་ལགས་བྱས། ཞིང་གཤེགས་དམ་པ་སློབ་དཔོན་དེ་ནས་དེ་བློ་བཟང་ནོར་བུ་ཤཱསྟྲི་ལགས་བྱས། དེ་ནས་ད་ལྟ་ཉེ་ཆར་རང་སྐུ་གཤེགས་པའི་དགེ་བཤེས་རྒྱལ་མཚན་རྣམ་གྲོལ་ལགས། ཨ་ཅཱརྱ་རྒྱལ་མཚན་རྣམ་གྲོལ་ལགས། ཁོང་རྣམ་གསུམ་བྱས། དེ་ནས་བེ་ཆི་གཉིས་པ་ལ་ཡ་ཡང་བསྐྱར་སློབ་གཉེར་བ་གཉིས་བྱས། ཞིང་གཤེགས་དམ་པ་མཁན་པོ་བློ་བཟང་ཐོགས་མེད་དང་། ཨ་ནི་མཁན་ཟུར་བློ་བཟང་མཁན་ཟུར་རྒན་ཚུལ་ཁྲིམས་ཕུན་ཚོགས་ལགས་ཁོང་རྣམ་གཉིས་རེད། འདུག་བྱས་ནས་ཨ་ནི་བེ་ཆི་གསུམ་པའི་ནང་ལོགས་ལ་ཡང་མི་ལྔ་ཡོད་རེད། དེ་ནང་ད་ལྟ་ང་ཚོ་འདིར་ལས་ཀ་བྱེད་བཞིན་པ་ཨ་ནི་པྲོ་ཕེ་སར་འདི་ཡོད་རེད། ག་ས་པད་མ་བསྟན་འཛིན་ལགས་བྱས། པད་མ་རྡོ་རྗེ་ལགས་ཁོང་རྣམ་ཚོ་རེད། བེ་ཆི་བཞི་པའི་ནང་ལ་ང་རེད། ད་ང་དང་ར་མ་ཆེ་ནང་ང་གཉིས་རེད། དེ་ཕྱིར་ཙམ་པ་ཡང་ང་ཚོས་ཀྱི་ད་དེ་རིན་པོ་ཆེ་འདུག་ང་ཚོ་ལ་ཡང་དང་པོ་ཉིད་ང་ཚོ་མ་གཞུང་མ་གནང་གི་ཡོད་རེད། གནང་བ་ཚོ་གནང་ཚོ་ཚང་མ་ལོ་པར་བསྐྱར་གསོ་བྱས་འགོ་བཙུགས་རེད་པ། དེ་ཙམ་པ་ད་དེ་ཡ་ད་ང་ཚོས་དེ་ལས་ཀ་ད་ལྟ་བར་དུ་ཕར་བསྐྱར་གསོ་བྱས་པ་སྐད་གྲགས་ཆེ་དེ་གཞུང་ག་རེ་ག་རེ་ང་ཚོས་གནང་ཡོད་རེད་ཟེར་ན། ད་ལྟ་བློ་བཟང་ནོར་བུ་ཤཱསྟྲི་ལགས་དང་ཨ་ནི་དགེ་བཤེས་རྒྱལ་མཚན་རྣམ་གྲོལ་ལགས་ཁོང་རྣམ་ཚོ་གི་དང་པོ་དེ་བློ་བཟང་ནོར་བུ་ཤཱསྟྲི་ལགས་ཀྱིས་ཕལ་ཆེར་80་འདི་ཡིན་པ་ཡོད། 84་ལོ་ལ་ཡ་བྱང་ཆུབ་ལམ་སྒྲོན་གྱི་རྩ་བ་བྱས། དེ་ནས་སློབ་དཔོན་བསམ་པ་རྡོ་རྗེ་ལགས་ཀྱིས་སྟོང་ཉིད་དོན་བཞི་པའི་གི་རྩ་བ་དང་། ཨ་ནི་འདིའི་རང་འགྲེལ་བྱས། དེ་ནས་སློབ་དཔོན་བློ་བཟང་ནོར་བུ་ཤཱསྟྲི་ལགས་ཀྱིས་སློབ་དཔོན་རིན་ཆེན་འབྱུང་གནས་ཞབས་པས་མཛད་པའི་དམ་ཆོས་རིན་ཆེན་ཕྲེང་བ་ཟེར་མཁན་འདི་བྱས། དེ་ནས་ད་ལྟ་ང་ཚོ་ཉེ་ཆར་སྐུ་ཞིང་ལ་གཤེགས་མཁན་ཨ་ཅཱརྱ་རྒྱལ་མཚན་རྣམ་གྲོལ་ལགས་ནས་སྒོམ་རིམ་ཐོག་མཐའ་བར་གསུམ་ནང་ནས་གཙོ་བོ་དེ་སྒོམ་རིམ་བར་པ་དེ་བྱས། འདུག་བྱས་རེད། དེ་བྱས་ནས་དེ་ནས་ཨ་ནི་སློབ་དཔོན་ཚུལ་ཁྲིམས་ཕུན་ཚོགས་ལགས་ཡིན་པ་ཡོད། ཁོ་རང་གིས་བྱམས་ཆོས་སྡེ་ལྔའི་ནང་ལོགས་ནས་ཆོས་དང་ཆོས་ཉིད་རྣམ་འབྱེད་བྱས། ད་དེ་ནས་བྱས་ནས་གཞུང་ག་ཚོད་པར་བརྒྱབ་ཚར་བ་དེ་ལ་ཡང་མི་དེ་མང་པོ་ཡོད་ཀྱང་ད་ལྟ་སྐད་གྲགས་ཆེ་གཅིག་དེ་རེད། པྲོ་ཕེ་སར་ད་ལྟ་དེ་པད་མ་བསྟན་འཛིན་ལགས་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རྡོ་རྗེ་གཅོད་པ་ཡོད་རེད་པ། འདིའི་གི་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པའི་འདིའི་འགྲེལ་བ་དེ་བྱས། དེ་ནས་དགེ་བཤེས་རྒྱལ་མཚན་རྣམ་གྲོལ་ལགས་ནས་ཆོས་ཀྱི་དབྱིངས་ཀྱི་རྣམ་པར་འགྲེལ་བ་དེ་བྱས། དེ་ནས་འདི་ཡོད་རེད། བསམ་གཏན་གྱི་ཆོས་ལ་རྣམ་པར་གཞག་པ་སློབ་དཔོན་དཱ་ན་ཤཱི་ལས་མཛད་པ་འདི་བྱས། དེ་ནས་ངའི་ངོས་ནས་ད་གཞུང་ཚན་དང་པོ་དེ་ལ་གཞུང་ཚན་ལྔ་བྱས་ཡོད། དེ་ནང་ལ་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་དང་ཆོས་ཀྱི་དབྱིངས་སུ་ལྟ་བའི་གླུ་ལ་སོགས་པ་དེ་འདྲའི་གཞུང་ཆུང་ཆུང་དེ་མང་པོ་ཡོད་རེད། དེ་ནས་ང་ཚོ་དེ་ཉེ་བའི་སློབ་དཔོན་ར་མ་ཆེ་དང་ནེ་གི་ནས་གཞུང་ཆུང་ཆུང་ཇོ་བོ་རྗེ་གི་གཞུང་ཆུང་ཆུང་དེ་འདྲའི་11་ཙམ་ཡོད་རེད། བདེན་པ་གཉིས་ལ་འཇུག་པ་སོགས་དེ་འདྲ་ཡོད་རེད། དེ་ནས་སློབ་དཔོན་བསོད་ནམས་རབ་བརྟན་གཞུང་མང་པོ་བསྒྱུར་གནང་རེད། དབུ་མ་བདེན་གཉིས་ལ་འཇུག་པ་ཡོད་རེད། དེ་ནས་དེ་ཡང་ད་ལྟ་དེ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་དབུ་མ་སྣང་བ། པྲོ་ཕེ་སར་པད་མ་རྡོ་རྗེ་ལགས་ཀྱིས་བསྒྱུར་གནང་རེད། ཕབ་བསྒྱུར་གནང་རེད། བསྐྱར་གསོ་གནང་རེད་ཁོང་དང་། དེ་ནས་ངེད་ཀྱིས་ལྟུང་བཤགས་ཀྱི་འགྲེལ་པ་ཁག་གསུམ། རྒྱ་གཞུང་ཁག་གསུམ་ཙམ་ཞིག་ཕར་བསྐྱར་གསོ་བྱས་ཡོད་རེད། ད་འདུག་བྱེད་དུས་ཙམ་པ་ཡང་ང་ཚོ་འདུག་ཟེར་ནས་ང་ཚོ་མི་རེ་རེ་གིས་འགའ་ཤས་ཀྱིས་10་ཙམ་བྱས། འགའ་ཤས་ཀྱིས་7་ཙམ་བྱས། ད་ངེད་ཀྱིས་13་འདྲ་བོ་ཅིག་ཡིན་པའི་ཅིག་གཞུང་ཆེ་ཆུང་བལྟས་པས་བསྒྱུར་བཞག་ཕར་བསྐྱར་གསོ་བྱས་བཞག་ད་དེ་ནས་གཞུང་གི་སྤོམ་འདྲ་བོ་ཆ་བཞག་ནས་ཀྱི་ཡིན་ན། པད་མ་རྡོ་རྗེ་ལགས་དེ་གཞུང་ཆེན་པོ་རེད། དབུ་མ་སྣང་བ་དེ་ཁོ་རང་གིས་ཕར་བསྐྱར་གསོ་གནང་ཡོད་རེད། དེ་ནས་ཉེ་ཆར་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་དང་དེའི་བཤད་སྦྱར་སློབ་དཔོན་བྱང་ཆུབ་སེམས་དཔས་མཛད་པ་དེའི་ཕར་བསྐྱར་གསོ་གནང་ཡོད་རེད། དེ་འདྲ་བྱས་ནས་ང་ཚོ་རྡོག་རྡོག་བྱས་ན་ད་ལྟ་ཕར་བསྒྱུར་ཟིན་པ་དེ་ལ་ཡ་ཁ་གྲངས་ད་གིན་ཞུས་པ་ནང་བཞིན་རེད། 75་བར་ལ་འདུག་བྱས་བྱས་དེ་བྱས་ཡིན། ད་ལྟ་དེ་བྱེད་བཞིན་པ་སྦྱོར་བ་ལ་འདི་ནང་ལོགས་ལ་ཡ་ད་ལྟ་སྐད་གྲགས་ཆེ་དེ་ལ་ཡ་ཆོས་དབྱིངས་བསྟོད་པ་ཡོད་རེད། དེ་ནས་འདི་ཡོད་རེད། མདོ་སྡེ་དགོངས་འགྲེལ་ཡོད་རེད། སློབ་དཔོན་སྐལ་བཟང་རྡོ་རྗེས་མཛད་པའི་ཐེག་པ་ཆེན་པོ་ལམ་གྱི་རིམ་པ་ལབ་མཁན་དེ་ཡོད་རེད། དེ་ནས་སློབ་དཔོན་དབུ་མའི་སེང་གེས་མཛད་པའི་ལྟ་བ་ཐ་དད་པ་རྣམ་པར་ཕྱེ་བ་ཟེར་ཆོག་དེ་བྱས། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་མ་རྟོགས་པ་དང་ལོག་པར་རྟོག་པ་ཟེར་ཆོག་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་ཡང་བསྐྱར་སྐད་གྲགས་ཆེན་པོ་དེ་བྱང་ཆུབ་སེམས་འགྲེལ་ད་ལྟ་ཉེ་ཆར་རང་དགེ་བཤེས་རྒྱལ་མཚན་རྣམ་གྲོལ་ལགས་གཤེགས་རེད་པ། ཁོ་རང་གིས་ད་ལྟ་བྱང་ཆུབ་སེམས་འགྲེལ་དེ་ཕར་ལེགས་སྦྱར་ལ་ཕར་བསྐྱར་གསོ་བྱས་ནས་པར་རྒྱབ་རྒྱུ་རེད། དེ་རེད་ཤག་ད་ལྟ་བརྒྱབ་ཚར་ནས། ཕར་ལེགས་སྦྱར་ལ་ཕར་བསྐྱར་གསོ་བྱས་ཚར་ནས་པར་མ་བརྒྱབ་པ་དེ་ལ་ཡང་ང་ཚོས་གཞུང་ད་གིན་ངས་ཞུས་པ་25་ཚོ་གཞུང་དེ་ནང་དེ་སྐད་གྲགས་ཆེ་དེབ་འདི་རེད། ཤེས་རབ་སྙིང་པོའི་འགྲེལ་བ་མང་པོ་ཞེ་པོ་ཅིག་ང་ཚོས་ཕར་བསྐྱར་གསོ་བྱས་ཚར་རེད། དེ་ནས་ཨ་ནི་ཡང་ཇོ་བོ་རྗེ་གི་གཞུང་གཞུང་ཚན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚང་མ་བསྐྱར་གསོ་བྱས་ཚར་རེད་ཞུ། དེ་རེད་ཅིང་ད་དམ་པའི་གང་ཚེ་གཞུང་བརྒྱ་ཕྲག་ཡས་མས་ཅིག་ང་ཚོས་ཕར་བསྐྱར་གསོ་བྱས་ཚར་རེད་ཞུ་ཡིན། ལགས་སོ་རྒན་ལགས། ཨ་ནི་ངའི་དྲི་བ་རྗེས་མ་དེ་ག་རེ་ཞུ་བ་ཡིན་ན་ཅིག་རྒན་ལགས་ང་ཚོ་རྒྱ་གཞུང་ཁག་མང་པོ་ཅིག་ཡ་ཅིག་ལེགས་སྦྱར་དུ་ཡ་བསྐྱར་གསོ་བྱེད་པའི་སྐབས་སུ་ཅིག་བསྐྱར་གསོ་བྱེད་སྟངས་ཡང་མིན་ན་འདིའི་ཐོག་ལ་ཡ་ཅིག་ལས་དོན་བྱེད་ཕྱོགས་འདི་སྐོར་ལ་ཅིག་མདོར་ཙམ་གསུང་རོགས་གནང་རྒན་ལགས། ད་འདི་ལས་ཀ་བྱེད་སྟངས་འདི་ཏོག་ཙམ་ཁག་པོ་ར་ཡོད་ར། ད་སྔོན་མ་སྔོན་མ་དང་པོ་དང་པོ་ཆ་བཞག་ན་ང་ཚོ་འདི་ལ་ཡ་ཀམ་པུ་ཊར་དེ་ཚོ་ཡོད་མ་རེད་བ་ལ། ང་ཚོ་དཔེ་ཆ་རྐྱེན་ཞན་པོ་སོང་ཙང་ཨ་ནི་ང་ཚོ་དང་པོ་ག་རེ་བྱས་པ་སོང་ན་དེ་ནས་མ་དང་པོ་གཞུང་ཞིག་མ་གནང་གི་རེད་བ། ད་གནང་ནས་རེད། སོ་སོ་བདམས་ནས་རེད། འདི་ཨ་ནི་ཚུར་ཕར་ཕབ། སོ་སོ་ལ་ལག་པའི་དབུ་ཅན་ནང་ལ་ཕར་ཕབ་དགོས་རེད། དེ་ནས་ཨ་ནི་ང་ཚོ་སྡེ་དགེ་པར་མ་གཙོ་བོ་བཟུང་། དེ་ནས་སྣར་ཐང་ཅོ་ནེ། དེ་ནས་ལྷ་ས་ལ་ཐང་ཅོ་ནེ་བྱས་ནས་དེ་ལས་ག་རེ་ཟ་པེ་ཅིང་པར་མ་སོང་ནས་ཕར་བསྡུར་བྱས། ཨ་ནི་པར་མ་ནང་ལ་གང་དག་ག་དེ་ང་ཚོ་ཡར་བཞག་མ་དག་པ་དེ་མར་ཕབ་ཀྱི་ཡོད་རེད། ང་ཚོ་པར་མ་ང་ཚོ་དང་པོ་སྒྲིག་གི་ཡོད་རེད། པར་མ་སྒྲིག་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་འདི་ནང་ལོགས་གཞུང་རིང་པོ་ཆ་བཞག་འདི་ནང་ལོགས་ལ་ཡ་ཚིགས་བཅད་ཡིན་མཁན་དང་ཚིག་ལྷུག་ཡིན་མཁན་གཉིས་ཡོད་རེད་བ་ལ། ཚིགས་བཅད་ཡིན་མཁན་ཚང་ཚང་ལ་ཚུར་གུང་སྒྲིག་དགོས་རེད། དེ་ལ་བཞག་ཚིག་ལྷུག་ཡིན་མཁན་ཚང་མ་ལ་ད་ལམ་རྒྱུན་ལ་བཞག་མར་བཞག་པེ་ར་གྷ་རབ་བཟོས། ཧེ་ཌར་དེ་ཚོ་བཟོས། དེ་བྱས་ནས་ཨ་ནི་ང་ཚོ་འདི་བྱ་དགོས་རེད། འདི་གི་ལེགས་སྦྱར་གྱི་ད་ཚིག་འདི་འདི་གཉིས་པ་ང་ཚོ་དེ་ལེགས་སྦྱར་གྱི་འདི་དེ་ད་ལྟ་ང་ཚོ་བོད་དང་ལེགས་སྦྱར་གྱི་ཐ་སྙད་གཏན་འབེབས་གནང་བཞག་པ་དེ་བྱེ་བྲག་རྟོགས་བརྗོད་ཆེན་པོ་ཡོད་རེད་བ་ལ། ཨ་ནི་བྱེ་བྲག་རྟོགས་བརྗོད་ཆེན་པོ་དང་ཨ་ནི་གྲངས་ཅན་བམ་པོ་གཉིས་པ་ལ་སོགས་འདི་ནང་ལ་ག་འདྲ་བསྒྱུར་བཞག་ཁོ་ཚོ་ཅིག་ག་འདྲ་གཏན་འབེབས་གནང་བཞག་བསྟན་ཞིང་བསྟན་བྱས་ནས་ང་ཚོས་ཀྱི་ཚུར་ནས་ད་ག་ནང་བཞིན་ཚིག་ཚང་མ་དེ་ནང་བཞིན་ཚུར་བཞག་ད་ང་ཚོ་ལ་དཀའ་ལས་ག་རེ་ཡོད་ཟེར་ན་ང་ཚོ་གི་ཚིགས་བཅད་ཡིན་མཁན་ཞིག་བྱས་འདི་ང་ཚོ་ཕར་ཕབ་ཡ་ལ་ཡ་དཔེ་དཀའ་ལས་ཡོད། ང་ཚོ་ལ་ཡ་དགེ་རྒན་ཨ་ནི་སྐད་གྲགས་ཆེན་པོ་མང་པོ་ཞིག་ཡོད། དེ་ནས་པྲོ་ཕེ་སར་ཀ་མེ་ཤོར་ནཱཐ་མི་ཤི་ར་ད་ལྟ་འཚོ་བཞུགས་རེད། ཆོས་ཡོད་རེད། ཁོ་རང་གིས་དཔེ་ང་ཚོ་ལམ་སྟོན་ཡག་པོ་གནང་ཡོད་རེད། ཁོ་རང་སྒང་ལ་ང་ཚོ་ལས་འགུལ་བྱས་ཚར་རེད། ཁོ་རང་གིས་ཚིགས་བཅད་ཚང་མ་ལ་ཕར་ལེགས་སྦྱར་གྱི་བརྡ་སྤྲོད་ནང་བཞིན་བྱས་ནས་ཕར་སྡེབ་སྦྱོར་ཚང་མ་ཕར་བསྒྲིགས། དེ་ནང་ལ་ཡ་དཔེར་ན་བོད་ཡིག་ནང་ལ་ཡ་རྐང་པ་བདུན་ཡིན་མཁན་ཡིན་ན་ལེགས་སྦྱར་ནང་ལ་ཕར་བྱེད་སྔགས་ཟེར་ནས་རྐང་པ་བརྒྱད་ནང་ལ་ཕར་བཟོས། བོད་ཡིག་ནང་ལ་རྐང་པ་དགུ་ཡིན་མཁན་ཡིན་ན་ལེགས་སྦྱར་ནང་ལ་རྐང་པ་11་ཨིནྡྲ་བཛྲ་ཟེར་ཙམ་ཡ་དབྱུག་པ་རྡོ་རྗེ་ནང་ལ་ཕར་སྡེབ་སྦྱོར་ནང་ལ་ཕར་ཕབ། ད་ཆ་དེ་ང་ཚོ་འདི་རེད། བདུན་ཡོད་མཁན་དེ་བརྒྱད་ལ་ཕར་བཟོ་གི་རེད། ཚིགས་བཅད་ཚིག་རྐང་དང་ཚིག་རྐང་བདུན་ཡོད་མཁན་དེ་ཕར་བརྒྱད་ལ་བཟོ་གི་རེད། དགུ་ཡོད་མཁན་དེ་11་བྱས། 11་ཡོད་མཁན་དེ་13། 13་ཡོད་མཁན་དེ་15་དུ་བཟང་ཚེ་བར་དུ་ཟེར་ནས་ཕར་བསྐྱར་གསོ་བྱེད་དགོས་པ་རེད། དེ་ཚོ་རེད་ན་དེ་ཚིགས་བཅད་ཚང་མ་དུ་ཚར་ཚར་བ་བྱས་ན་ནི་དེ་ཤོག་ལ་ཡ་ཚིག་ཆ་ཚང་ལོ་འདི་བྱེད་དགོས་པ་རེད། ང་ཚོ་ག་རེ་བཟོ་དགོས་རེད། ཚང་མ་ཚུར་ད་ལས་ཀ་དེ་མ་སོང་ད་བརྡ་སྤྲོད་ཕ་གི་བརྡ་སྤྲོད་སྒྲིག་གནང་ཡ་ཀྱང་དེ་ཆ་ཚང་ལ་ང་ཚོ་རྒན་ལགས་རྣམ་པ་རོགས་པ་གནང་གི་ཡོད་རེད། དེ་ནས་ང་ཚོ་ཚང་མ་སོ་སོའི་ལས་ཀ་བྱེད་ཡ་རེད། དེ་ནས་ཚིག་ཚང་མ་ལ་ཚུར་བཏོན་བྱས། ཚིག་མཛོད་འོག་མའི་གི་ཡ་ལྷན་ཐབས་ནང་ལ་ཚིག་མཛོད་བཟོ་དགོས་རེད། ཚིག་གསར་པ་ག་རེ་བཟོ་ཡ་ས་ཚང་ལོ། དེ་ནས་ཨ་ནི་ཚིགས་བཅད་ཡིན་མཁན་ཚང་ཚང་འོག་ལ་མར་བཏོན་བྱས་ཡང་ཚིགས་བཅད་ཀ་མད་གོ་རིམ་ལ་གཅིག་བཟོ་དགོས་རེད། ལྷན་ཐབས་ནང་ལ། ད་གང་དེ་གླེང་བརྗོད་བཟོ་དགོས་རེད། ཨ་ནི་སྔོན་གླེང་བཟོ་དགོས་རེད། གླེང་བརྗོད་ནང་ལོགས་ལ་གཞུང་ནང་ལ་སྙིང་དོན་ག་རེ་ཡིན་པ་ཇི་ལྟར་དང་གཞུང་གི་དེ་གི་སྙིང་དོན་དང་དོན་དག་གཙོ་བོ་ག་རེ་ག་རེ་བསྟན་གྱི་ཡོད་པ་དང་། འདི་དང་འབྲེལ་ཡོད་ཀྱི་ལོ་ཙཱ་བ་བརྩམས་མཁན་དང་བསྒྱུར་མཁན་མཁས་པ་དེ་སུ་ཡིན་མིན། མཛད་མཁན་གྱི་ལོ་རྒྱུས་དེ་བྱས། ཁོ་རང་གི་གཞུང་ག་རེ་བརྩམས་པ་བྱས། དེ་ནས་དེ་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཚོའི་རྣམ་ཐར་ཅིག་ཚང་མ་ལ་ང་ཚོ་གླེང་བརྗོད་ནང་ལ་བཞག་གི་ཡོད་རེད། འདུག་ཅེས་དེ་ང་ཚོ་གཞུང་ཆ་ཚང་འདུག་ཟེར་ང་ཚོ་འདུག་ད་ཆ་ཚང་ཅིག་སྒྲིག་ཐབས་བྱས་པ་རེད། འདི་ཞུ་ཡ་ཡིན། ཨོ་ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨ་ནི་རྒན་ལགས་ད་ངས་འདི་དྲི་བ་རྗེས་མ་དེ་ག་རེ་ཆགས་འདུག་ལབ་ན་ཡ་ཅིག་འདི་སྔོན་ནས་འདི་སྔོན་གྱི་ལས་རིམ་ནང་ལ་རྒན་ལགས་ཀྱིས་ཅིག་བཀའ་བསྟན་ནང་ལ་མ་ཚུད་པའི་བཀའ་བསྟན་ཅིག་གང་ལ་གང་འཚམ་ཞིག་རྒན་ལགས་བསྒྱུར་ཡོད་རེད་གསུང་གི་འདུག་དེ་ག་ཚད་ཞིག་བསྒྱུར་ཡོད་ན་བྱས། ད་ག་ནང་བཞིན་ཝཱ་ཎ་གཙུག་ལག་སློབ་ཁང་ནས་ཨ་ནི་རྒྱ་གཞུང་ག་ཚད་ཞིག་ཡ་ལེགས་སྦྱར་དང་ད་ག་ནང་བཞིན་པཱ་ལི་དེའི་ཐོག་ནས་ཡང་བོད་སྐད་དུ་ཕབ་བསྒྱུར་བྱས་ཡོད་ན། ལགས་ལགས་སོ། དེ་འདི་འདྲ་རེད། ད་ལྟ་ང་ཚོ་བཀའ་བསྟན་ནང་ལ་ཡང་མ་ཚུད་པ་དེ་དུས་རབས་19་ནས་ཡན་ཆད་ནས་ཡང་ཕལ་ཆེར་ཕལ་ཆེར་ང་ཚོ་དུས་རབས་19་རྗེས་ལ་བསྒྱུར་བཞག་པ་ཚང་མ་བཀའ་བསྟན་ནང་ལ་ཚུད་མི་འདུག་བཀའ་བསྟན་ནང་ལ་ཡང་ད་དུས་རབས་20་ནང་ལ་ད་ཕེབས་མཁན་འགོ་ལ་ཕེབས་མཁན་དེ་མཁས་དབང་དགེ་འདུན་ཆོས་འཕེལ་ལགས་རེད་བ། ཁོ་རང་གིས་གཞུང་བདུན་ཙམ་ཅིག་བསྒྱུར་གནང་ཞིང་དེ་ནས་པཱ་ལི་ནས་ཚུར་བསྒྱུར་བཞག་པའི་གཞུང་སྐད་གྲགས་ཆེ་ཤོས་ཆོས་ཀྱི་ཚིགས་བཅད་མདོ་ཟེར་གྱི་འདི་འདི་ཡང་ཚོ་དེ་ལྟ་དེ་བཀའ་འགྱུར་བཀའ་འགྱུར་དེ་ནང་ཚུད་ཡོད་མ་རེད། དེ་གཅིག་རེད། དེ་ནས་ཕྱི་རོལ་པའི་གི་གཞུང་བྷག་ཝད་གི་ཏ་ཟེར་གྱི་འདི་ནང་ལ་ཡང་ཁོ་རང་གི་ལེའུ་གསུམ་ཞིག་བསྒྱུར་གནང་འདུག་བ། དབང་ཕྱུག་ནག་པོའི་གླུ་ཟེར་བ་ཚོའི་ནམ་རྒྱུན་སྐད་གྲགས་ཆེ་དེ་ནང་ལ་ལེའུ་གཉིས་པ་གསུམ་པ་བཞི་པ་12་བྱས། འདུག་བཞི་དེ་བྱས་འདི་ད་འདི་ག་ཚོད་ཕྱི་རོལ་པའི་གཞུང་རེད། ང་ཚོ་ནང་པའི་མ་རེད། ད་འདི་འདི་གཅིག་བྱས། དེ་ནས་ཁོ་རང་གི་འདི་མ་ཡིན་པའི་གི་གཞུང་ད་ནང་ང་ཚོ་དེ་དངོས་སུ་ངས་མཇལ་མ་སོང་སྟེ་གྲངས་ཀ་རེ་ཆ་བཞག་ཡིན་ན་བདུན་ཙམ་ཞིག་ཁོ་རང་གིས་དུས་སུ་ནས་ལེགས་སྦྱར་ནས་ཚུར་བསྒྱུར་བཞག་དེ་གཅིག་ཡོད་རེད། དེའི་ཕྱོགས་ལ་ཡ་ང་ཚོ་དེ་ཞིང་གཤེགས་དམ་པ་མཁས་དབང་སློབ་དཔོན་ཐུབ་བསྟན་མཆོག་གྲུབ་ལགས་ཀྱིས་ད་ལྟ་འདི་ཡོད་པ་ང་ཚོ་དེ་ལུགས་ཀྱི་བསྟན་བཅོས་ཧི་ཏོ་ཨུപ་དེ་ཤ་ཟེར་ཆོག་དེ་ཁོ་རང་གི་ལེའུ་དང་པོ་དེ་དེ་རེད་པ་རེད། བི་ཏར། འདིར་གཙོ་བོ་སོང་ན་དེ་ནི་ཕན་པའི་མན་ངག་ཟེར་ཆོག་རེད། ཧི་ཏོ་ཨུപ་དེ་ཤ་ཕན་པའི་མན་ངག་ཟེར་བ་རེད། འདི་གི་མཛའ་གྲོགས་ཐོབ་པ་ཟེར་ཆོག་འདི་ཕར་བོད་ནང་བསྒྱུར་ཡོད་རེད། འདི་པར་བརྒྱབ་ཚར། འདི་ང་ཚོའི་བཀའ་འགྱུར་འདི་ནང་སླེབས་ཡོད་མ་རེད། དེ་ནས་དབང་ཕྱུག་ནག་པོའི་གི་འདིར་གྲངས་ཅན་གྱི་ཚིག་ལེའུར་བྱས་པའི་གི་མདོ་ཟེར་ད་ཕྱི་རོལ་པའི་གཞུང་རེད། གྲངས་ཅན་གྱི་ཚིག་ལེའུར་བྱས་འདི་ཡང་ཚོ་ཕར་ནང་གི་བསྒྱུར་གནང་རེད། འདི་ཡོད་མ་རེད། དེ་ནས་རྩོམ་འཕྲོ་ནང་འགྱུར་འཕྲོ་ནང་ལ་ག་རེ་ཡོད་ཟེར་ན་སློབ་དཔོན་ཡིད་ཀྱི་ཤིང་རྟ་དགའ་བས་མཛད་བཞག་པའི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཅིག་ཡོད་རེད། འདི་ད་ལྟ་དཔེར་ན་ཡོད་མ་འདི་ནང་མང་པོ་ཡོད་མ་རེད། ཞེ་དྲག་གང་དེ་ནས་མ་ཤོག་གུ་10་11་ཞིག་ཡོད་མ་རེད། རྩོམ་འཕྲོ་འགྱུར་འཕྲོ་རེད། འདི་ཚང་མ་ད་ལྟ་ཕར་སླེབས་ཡོད་མ་རེད་ཞུ་ཡ་ཡིན། ད་འདི་མ་ཡིན་གྱི་ང་ཚོ་སྔོན་མ་མཁས་པས་ཀྱི་བསྒྱུར་ཚར་བ་བྱས། བཀའ་འགྱུར་བསྟན་བཅོས་ནང་མ་ཚུད་པ་བྱས་འདུག་ལྷག་བསྡད་པ་དེ་འདྲའི་གཞུང་འགའ་ཤས་ཤིག་འདུག་འདི་འདིར་བཞག་ སློབ་དཔོན་བྱམས་ཆེན་རིན་ཆེན་རྡོ་རྗེ་ཟེར་མཁན་དེ་ཁོ་རང་གིས་རྒྱུད་བླ་མའི་འགྲེལ་པ་ཞིག་བརྩམས་ཤག་དེ་ང་ཚོ་བཀའ་འགྱུར་དེ་སླེབས་མི་འདུག་དེ་ཡིན་ཙང་འབྲས་སྤུངས་དཀར་ཆག་ནང་ལ་དེ་གསལ་གྱི་འདུག་དེ་ཕྱག་དཔེ་དེ་ལྷག་ཤག་དེ་འདྲ་བྱས་ནས་གཞུང་ཁ་ཤས་ཅིག་ཨ་འདྲ་དེ་གྱུར་ཚར་ནས་བཀའ་འགྱུར་དེ་མ་སླེབས་པ་ཁ་ཤས་ཅིག་ཡོད་རེད། ད་འདིའི་ནང་ནས་ང་ཚོ་མཐོ་རིམ་སློབ་གྲྭ་གི་དབུ་བཙུགས་ནས་བྱས་ནས་ང་ཚོས་ཀྱི་ད་ལྟ་བར་དུ་ཕར་ལེགས་སྦྱར་ནང་ལ་ཕར་བསྒྱུར་བྱས་པ་དེ་ལ་ཡང་གཞུང་ད་ལྟ་ངས་འདུག་དེར་ཙམ་པ་ཡང་ཕལ་ཆེར་15་མེད་ཅིག་འདུག་ལ། ད་དེ་ནང་ནས་ད་ལྟ་དེ་ད་དེ་ནང་ནས་སྐད་གྲགས་ཆེ་དང་པཱ་ལི་ནས་ཚུར་བསྒྱུར་བྱས་པ་དེ་སློབ་དཔོན་སེམས་དཔའ་རྡོ་རྗེ་གི་ཆོས་མངོན་པ་འདུས་པ་ཟེར་གཅིག་རེད། ཐོས་བྱ་མེད་ཀྱི་གཉིས་ཀ་གཞུང་ཆེན་པོ་ཞིག་ཡོད་རེད། དེ་སློབ་དཔོན་ཌོག་ཊར་འཇམ་དཔལ་བློ་བཟང་འཇམ་དཔལ་ལགས་ཀྱིས་མཛད་དཀའ་བའི་རྟོགས་བརྗོད་སོགས་སྭ་ཝཱ་ཏནྟྲ་ཀཱ་བྱ་ཟེར་འདི་ནང་དུ་བོད་ནང་དུ་བསྒྱུར་རེད། སྔོན་མ་ཡོད་མ་རེད། འདི་ཡོད་མ་རེད། དེ་ནས་ཞིང་གཤེགས་ཨཱཅཱརྱ་རྒྱལ་མཚན་རྣམ་གྲོལ་ལགས་ཀྱིས་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་བཞག་པའི་ཆོས་ཡང་དག་པར་སྡུད་པ་ཟེར་ནས་འདི་ཆོས་ཀྱི་རྣམ་གྲངས་འདི་གཞུང་ཡག་པོ་ཞིག་བསྒྱུར་གནང་རེད། ཁོ་རང་1982་ལོ་ལ་ཕབ་བསྒྱུར་གནང་དེ་ཡང་བོད་ནང་ཡོད་མ་རེད། དེ་ནས་སློབ་དཔོན་ཞིང་གཤེགས་བློ་བཟང་ནོར་བུ་ཤཱསྟྲི་ལགས་ནས་ཁོ་རང་གི་གཞུང་བདུན་ཙམ་ཅིག་ཚུར་བོད་ནང་ཚུར་བསྒྱུར་གནང་ཤག་དེ་ནང་ད་སྐད་གྲགས་ཆེ་རེད་དེ་ག་རེ་ཟེར་ན་ང་དང་ཤཱསྟྲི་ལགས་མཉམ་དུ་ལ་ཡ་རྡོ་རྗེ་ཁབ་ཟེར་མཁན་ཅིག་བསྒྱུར་གནང་རེད། ཁོ་རང་གི་ལུགས་བརྒྱ་པ་ཟེར་མཁན་ཅིག་བསྒྱུར་གནང་ཤག་དེ་ནས་ང་ཚོ་མཉམ་དུ་ལ་ཡ་རྣལ་འབྱོར་གྱི་མདོ་ཟེར་བསྒྱུར་གནང་རེད། དེ་ནས་ད་ནི་ཁོ་རང་གི་ད་ལྟ་དེ་ལ་ཡ་ད་ལས་ཀ་ཆེ་ཤོས་ག་རེ་ཟེར་ན་ཅཱ་ར་ཀ་སྨན་གྱི་གཞུང་དཔེ་སྐད་གྲགས་ཆེན་པོ་ཅིག་ཅཱ་ར་ཀ་དེ་པོད་གཉིས་ཐམ་པ་ན་བསྒྱུར་ཚར། གསུམ་པ་ད་ལྟ་པར་མ་ཐོན་ལྷག་བསྡད་ཡོད་རེད། དེ་ནས་སྨན་པ་འཚོ་བ་ཟེར་ཅིག་དེ་བསྒྱུར་ཤག་དེ་ནས་བརྡ་སྤྲོད་ཀྱི་གཞུང་ལ་གུ་སཾ་ཀཽ་མུ་དི་དང་ལ་ཡ་མཚམས་སྦྱོར་ལྔ་པའི་སྐོར་ཅིག་དེ་བསྒྱུར་གནང་རེད། ཁོ་རང་གཞུང་ཕལ་ཆེར་བདུན་ཙམ་ཞིག་འདུག་དེ་བཞིན་སྤེན་པ་རྡོ་རྗེ་ལགས་ནས་ཌོག་ཊར་སྤེན་པ་རྡོ་རྗེ་ལགས་ནས་རྟོག་གེ་ཐེམ་སྐས་བོད་ནས་ཚུར་བསྒྱུར་གནང་ཡོད་རེད། དེ་ནས་ངའི་ངོས་ནས་ད་པཱ་ལི་ནས་མདོ་མང་པོ་བསྒྱུར་ཡོད་རེད། དེ་ནས་ངས་པཱ་ལི་མདོ་བདུན་ཙམ་བསྒྱུར། དེ་ནས་སྐད་གྲགས་ཆེ་ག་རེ་ཟེར་ན་འདི་ཡོད་རེད། ཆོས་འཁོར་མདོ། གནས་བརྟན་སྡེ་པའི་ཆོས་འཁོར་མདོ་རྒྱས་བསྡུས་གཉིས་ཡོད་རེད། དེ་ནས་ད་རྒྱས་པ་དེ་རེད། བསྡུས་པ་དེ་རག་གི་ཡོད་རེད། འདིའི་རྗེས་ལ་འདི་ཡོད་རེད། གཞུང་སྐད་གྲགས་ཆེན་པོ་གཅིག་འདི་ཡོད་རེད། ང་ཚོ་འདི་བོད་པ་དོ་སྣང་མ་གནང་མི་འདུག་རྡོ་རྗེ་མའི་མདོ་ཟེར་གྱི་འདི་སྐད་གྲགས་ཆེན་པོ་ཞིག་འདི་གཅིག་བྱས། ཁུར་གྱི་མདོ་ཟེར་མཁན་གཅིག་བྱས། དབུ་བ་དོར་བ་དཔེའི་མདོ་ཟེར་མཁན་གཅིག་བྱས། དེ་ནས་ཕལ་ཆེན་སྡེ་པའི་གི་ཆོས་འཁོར་གྱི་མདོ་ཅིག་དེ་འདྲ་བྱས་ནས་བསྡོམས་པས་ང་ཚོ་སློབ་གྲྭའི་ངོས་ནས་ད་ད་ལྟ་བར་དུ་ལེགས་སྦྱར་དང་པཱ་ལི་ནས་ཚུར་བོད་ལ་བསྒྱུར་བཞག་པ་དེ་ཁ་གྲངས་དེ་15་ཙམ་དེ་འདྲ་ཡོད་རེད་ཞུ་ཡིན། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ད་འདི་ངས་འདི་དྲི་བ་མཐའ་མ་ཞིག་ཆགས་བསྡད་ཀྱི་འདུག་ར་རྒན་ལགས། ཨ་ནི་འདིའི་དྲི་བ་འདི་ཡང་ད་འདི་སྔོན་ང་ཚོ་ལས་རིམ་འདི་ནང་ལ་རྒན་ལགས་ཀྱིས་ཅིག་ཡ་བཀའ་བསྟན་ནི་བོད་སྐད་དུ་བསྒྱུར་བ་ནང་ལ་ཡ་ཅིག་མ་མཐུན་པ་དང་ད་ག་ནང་བཞིན་ཅིག་ནོར་བ་དེ་འདྲའི་ག་ལ་གང་འཚམ་ཞིག་ཡོད་རེད་གསུངས་སོང་། ཨ་ནི་ཡིན་ན་ད་རྒན་ལགས་ཀྱིས་ཅིག་ད་ལན་རྒན་ལགས་ཅིག་དཔེ་མཚོན་ཞིག་གནང་ན་ཨ་ནི་ཅིག་ཁ་གསལ་བ་དང་གོ་བདེ་བ་ཆགས་ཀྱི་རེད་བསམ། ཨ་ནི་རྒན་ལགས་ཀྱིས་ཅིག་ང་ཚོ་འདི་བཀའ་བསྟན་ནང་ལ་ཅིག་མ་མཐུན་པ་དང་ཅིག་ཡང་ན་ནོར་བ་འདྲ་བོ་ཅིག་ཡོད་ན་འདི་དཔེ་མཚོན་རོ་ཅིག་རྒན་ལགས་གསུང་ཡོད་ན་གསུང་རོགས་གནང་དང་། ལགས་ལགས་སོ་ལགས་སོ། ད་འདི་ཁ་སང་ངས་གཉིས་དེ་ཚོ་ཞུས་ཚར་ཡིན། ད་དེ་རིང་འདི་ལ་ཡང་ངས་འདི་འདྲའི་ཡང་ཏོག་ཙམ་ཅིག་མ་མཐུན་པ་དེ་འདྲ་ཡོད་བསྡད་པ་དེ་ངས་གཉིས་དེ་ཚོ་ཞུ་གི་ཡིན། དང་པོ་དེ་ང་ཚོ་འདི་ལ་ཡང་ད་ནམ་རྒྱུན་ང་ཚོ་ཞལ་འདོན་སྐྱོར་གནང་གི་ཡོད་ལ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བསྐྱོད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། ང་ཚོས་གང་ཡིན་གྱི་སེམས་བསྐྱེད་སྐབས་སུ་འདི་ནམ་རྒྱུན་ནས་མོ་ཆུ་དྲངས་འདི་ཀློག་ནས་དེ་ཞལ་འདོན་ཀློག་གནང་གི་ཡོད་རེད་བ་ལ། གཅིག་འདི་རེད་ད། ད་འདི་ལ་ཡ་ད་ལྟ་ང་ཚོའི་གི་ཁ་རྒྱུན་ལ་ཀློག་བསྡད་དེ་འདི་རེད་ད། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིག་ཟེར་དེ་རེད། ཡིན་ནའི་ཁོ་རང་གི་འདི་ལྟར་ང་ཚོའི་རྒྱ་གཞུང་དང་རྒྱ་གཞུང་ཞིག་ན་ད་དེ་བསྟན་འགྱུར་ནང་ལ་ཡོད་བསྡད་མཁན་ཡོད་རེད་བ། འདི་ད་ལྟ་དེ་ཆོས་དང་འབྲེལ་བའི་ཚོམས་ཟེར་གྱི་ཕྱག་དཔེ་ཅིག་ཡོད་རེད། འདི་གི་འགྲེལ་པ་ཅིག་སློབ་དཔོན་པྲཛྙཱ་ཝརྨ་གིས་བརྩམས་བཞག་པ། སློབ་དཔོན་ཤེས་རབ་པྲཛྙཱ་ཝརྨ་དང་པྲཛྙཱ་ཨིནྡྲ་རུ་ཅི་ཟེར་མཁན་དེ་ཁོ་རང་གིས་འདི་བྱས་རེད། སློབ་དཔོན་པྲཛྙཱ་ཨིནྡྲ་རུ་ཅི་གི་གཞུང་ཞིག་ཡོད། འདི་ལ་རིན་ཆེན་འབར་བ་ཟེར་གྱི་ཞིག་འོ་ད་རིན་ཆེན་འབར་བའི་གི་ཞེས་བྱ་བའི་སྒྲུབ་ཐབས་ཟེར་གྱི་ཅིག་ཡོད་རེད། དེ་ལ་ཡང་ལེའུ་དགུ་པའི་ནང་ལོགས་ལ་ཡང་། དེ་ལ་དེ་གཞུང་དེ་རྩ་ཚིག་དེ་རག་གི་ཡོད་རེད། དེ་ནང་ལ་ཡང་རྒྱུ་དེ་དེ་ཐུག་གི་མ་རེད། དེ་ན་ག་རེ་ཡོད་རེད་ཞུས་པ་ཡིན་ན། མ་ལུས་སེམས་ཅན་ཀུན་གྱི་དོན་སླད་དུ། བདུད་སྡེ་དཔུང་བཅས་མ་ལུས་འཇོམས་མཛད་ཅིང་། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པ། བཅོམ་ལྡན་འཁོར་བཅས་འདིར་ནི་གཤེགས་སུ་གསོལ། དེ་གཉིས་མཐུན་གྱི་མ་སོང་ལ། ད་ང་ཚོའི་གི་ཁ་རྒྱུན་ལ་ཡོད་བསྡད་མཁན་དེ་དང་ཁོ་གཉིས་གཉིས་ཏོག་ཙམ་མཐུན་གྱི་མ་རེད། རྒྱ་གཞུང་ཁོ་རང་ན་ཡོད་བསྡད་མཁན་དེ་དང་། ད་ལྟ་དེ་ང་ཚོའི་གཞི་རྒྱུན་ལ་ཡོད་བསྡད་མཁན་དེ་ཏོག་ཙམ་རྒྱུན་མཐུན་གྱི་མི་འདུག་ལ། དེ་ན་ད་ག་རེ་ག་རེ་མཐུན་གྱི་མ། དང་པོ་དེ་ལ་ཡང་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིག་ཟེར་དེ་ལ་ཡང་། ང་ཚོ་གི་དེ་བཀའ་འགྱུར་ནང་ཡོད་བསྡད་མཁན་ནང་ལ་དོན་སླད་དུ་ཡོད་རེད། དེ་ནས་བདུད་སྡེ་དཔུང་བཅས་མི་བསྐྱོད་འཇོམས་མཛད་ལྷ་ཟེར་བ་ལ་ང་ཚོ་ཕ་གིར་ཁོ་ནི་རྒྱ་གཞུང་ཁོ་རང་ནང་ལྷ་ཡོད་མ་རེད། ག་རེ་སོང་བདུད་སྡེ་དཔུང་བཅས་མ་ལུས་འཇོམས་མཛད་ཅིང་ཡོད་རེད། དེ་སོང་དུ་བ་ལ་དེའི་ཞོར་ལ་ཡ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པས་ང་ཚོ་འདི་ནས་ཡོད་རེད། ང་ཚོ་ཁ་རྒྱུན་ལ་གསུངས་དེ་ག་རེད་བ། དེ་གའི་མདོ་ཁོ་རང་ནང་ལ་དེ་བསྟན་བཅོས་ཁོ་རང་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པ་ཟེར། གཞན་པ་ཐ་མ་དེ་ལ་ཡང་ཁྱད་པར་ཡོད་རེད། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་གང་དེ་ཡོད་རེད་བ། ང་ཚོ་དེ་ང་ཚོ་ཁ་རྒྱུན་ལ་ཡོད་དེ་ག་འདི་ནང་ལ་ཡ། བཅོམ་ལྡན་འཁོར་བཅས་འདིར་ནི་གཤེགས་སུ་གསོལ་ཟེར་དེ་འདི་ནི་ཁྱད་པར་ཆེན་པོ་ཞིག་བྱུང་། ད་དེ་སཾསྐྲྀཏ་དང་ང་ཚོ་བསྡུར་གྱི་ཡིན་ན་ཕལ་ཆེར་ད་ང་ཚོ་དེ་རྒྱ་གཞུང་དེ་ན་གང་རག་བསྡད་པ་དེ་ཕལ་ཆེར་ད་རང་ཐུག་སོང་། ང་ཚོ་ཁ་རྒྱུན་དེ་ཕལ་ཆེར་གནས་ཀྱི་མ་རེད་བསམ། དེ་ཅིག་ཁྱད་པར་ཡོང་གི་འདུག་ད་དེ་ལ་རྒྱབ་ལྗོངས་ལོ་རྒྱུས་ཅིག་ཡོད་རེད། དེ་ལ་དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་དེ་ལབ་དེ་ང་ཚོ་ནམ་རྒྱུན་ག་ཚོད་གསུངས་བསྡད་པ་རེད་ཟེར་ན། ཚིགས་བཅད་འདི་ཨ་ནི་མ་ག་དྷ་བཟང་མོའི་གི་རྟོགས་བརྗོད་མ་ག་དྷ་བཟང་མོའི་མདོ་ནང་ལ་ཡོད་རེད། མ་ག་དྷ་བཟང་མོའི་མདོ་འདི་ནང་ལོགས་ལ་ཚིགས་བཅད་འདི་ཡོད་རེད་ཟེར། ང་ཚོ་འདི་དཔེ་ཡོངས་གྲགས་དང་སྐད་གྲགས་གསུངས་བསྡད་པ་རེད། ངས་མ་ག་དྷ་བཟང་མོའི་མདོ་ནང་འཚོལ་ག་ཕྱིན་ཡིན། བྱས་ཙང་ཚིགས་བཅད་འདི་རག་མ་འདུག་ ད་མ་ག་དྷ་བཟང་མོའི་མདོ་ནང་ལ་ཚིགས་བཅད་དེ་ག་འདྲ་ཞིག་ཡོད་རེད་ལབ་ཡོད་ན་ད་ག་དེ་ག་རྒྱུ་མཐུན་གྱི་མ་རེད། མ་ག་དྷ་བཟང་མོའི་མདོ་ནང་ཡོད་དེ་ག་དེ་ལ་ཚིགས་བཅད་དེ་ལ་ཡ་སྐྱོར་སྟངས་ཡིན་སྟངས་དེ་འདིའི་ཚིག་དེ་ཡོད་མ་གཞན་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཚུལ་ཁྲིམས་རྣམ་དག་ཤེས་རབ་ཤིན་ཏུ་དག། དེ་ལྡན་སྙིང་པོ་ཉན་ཐོས་ཆེ་རྣམས་ཀྱིས། མགོན་མེད་གྱུར་པ་བདག་ལ་རྗེས་བཟུང་བའི། དོན་མཛད་ཐུགས་རྗེས་གཤེགས་པར་མཛད་དུ་གསོལ་ཟེར་འདྲ་ཡོད་རེད། དེ་སོང་ཙང་དེ་བོད་དབྱིན་གཉིས་དཔེ་དེ་ག་ན་ད་ང་ཚོའི་ཁ་རྒྱུན་ཡོད་དེ་ག་དེ་དང་མ་ག་དྷ་བཟང་མོའི་རྟོགས་བརྗོད་ནང་ཡོད་དེ་ག་མ་ག་དྷ་བཟང་མོའི་མདོ་ནང་ཁོ་རང་ཡོད་དེ་ག་གཉིས་རྩ་བ་ཉིད་དུ་ང་ཚོའི་ཁ་རྒྱུན་འདི་སླད་ཞིག་ག་རེ་སླད་ནས་ག་ཚོད་གཅིག་བྱས་ན། ཡང་ང་ཚོ་དེ་ལོ་རྒྱུས་གཞན་པ་ཞིག་ཡོད་སྲིད་ཀྱི་རེད་བ། ད་ལྟ་ང་ཡག་གི་བརྗེད་པ་དེ་ནང་དུ་མི་འདུག་ད་ངས་དེ་ཤུལ་ལ་ཡ་ཕལ་ཆེར་ད་ང་ཚོ་དེ་བོད་པའི་འགྱུར་འདི་ལ་མེད་པ་ཡིན་ནའི་ངས་པཱ་ལི་ནང་དུ་བ་ཅིག་མེད་འགྲོ་བསམ་སོང་། པཱ་ལི་ནང་མདོ་དེ་རག་གི་ཡོད་རེད། གནས་བརྟན་སྡེ་པའི་ཡན་ལག་ཕྱི་མའི་སྡེ། ནང་ལོགས་ཀྱི་ལེའུ་གསུམ་པའི་གི་ནང་ལོགས་མདོ་བཞི་པ་དེ་རེད། འདི་ནང་ལ་ཚིག་དེ་རག་གི་ཡོད་རེད་དེ། ཚིགས་བཅད་དེ་རག་གི་མ་རེད། ཚིགས་བཅད་གཞན་པ་དེ་རེད། འདི་མིང་པཱ་ལི་ནང་ཡོད་དེ་གི་མདོ་དེ་མིང་ལ་ཡ། ཀཱལ་ཀེ་ལ་ཀཱལ་ཀེ་ལ་གོ། ཀཱལ་ཀེ་སུ་ཏྲ་ལབ་མཁན་ཅིག་ཡོད་རེད། ད་དེ་སོང་ཙང་མདོ་དེ་ནང་ལ་ཡ་དེ་ཚིགས་བཅད་དེ་ཡག་པོ་ཅིག་རག་གི་མ་རེད། འདི་ཚིགས་བཅད་དེ་ཡོད་པ་རེད་ཡོད་པ་རེད་ཡོད་མ་རེད། དེ་སོང་ཙང་དེ་ངས་འཚོལ་ཡིན་དེ་རག་མ་སོང་། དེ་སོང་ཙང་དེ་ང་ཚོའི་གྲྭ་དེ་ལོ་རྒྱུས་དེ་ག་ནས་ཡོང་ཡིན་ནས་གང་ཞིག་དེ་ང་ཚོས་ག་རེ་སླེབས་ནས་གང་ཞིག་དེ་ད་ངས་འཚོལ་བ་ནང་དེ་རག་མ་སོང་ཞུ་ཡ་ཡིན། དེ་སོང་ཙང་དོགས་དོགས་ཞུས་པའི་ནང་དུ་ཚིགས་བཅད་དེ་སུས་བརྩམས་པ་རེད་ཟེར་ན། ཨ་ནི་སློབ་དཔོན་པྲཛྙཱ་ཨིནྡྲ་བྷུ་ཏི་ཟེར་མཁན་བརྩམས་ཆོས་ཀྱི་རིན་ཆེན་འབར་བ་ཟེར་གཞུང་ནང་འདུག་ཞུ་ཡ་ཡིན། དེ་སོང་ཙང་དེ་མ་ག་དྷ་བཟང་མོའི་མདོ་ནང་ལ་མི་འདུག་ཟེར་ཏེ་ངས་ཐག་བཅད་ནས་ཞུ་ཡ་ཅིག་དང་པོ་དེ་ཡིན་ཞུ་ཡ་ཡིན། གཉིས་པ་དེ་རེད། ནམ་རྒྱུན་ང་ཚོ་དཔེ་སྐད་གྲགས་ཆེན་པོ་རེད་ཚིག་འདི། ཞེ་རྒྱུན་ལ་ང་ཚོ་ད་གྲྭ་ཚང་ཁག་ལ་ཞེ་པོ་ཅིག་གསུང་གི་རེད། ང་ཚོ་ད་འདི་དཔེ་སྐད་གྲགས་ཆེན་པོ་ཞེ་པོ་རེད། འདི་ག་རེ་ཟེར་ན་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པར་བསྟན་པས་གྲོལ་བར་མཛད། ཚིག་ཅིག་ཡག་པོ་ཞེ་པོ་ཡོད། ད་འདི་དཔེ་སྐད་གྲགས་ཆེན་པོ་རེད། ད་འདི་ང་ཚོ་ཞེ་རྒྱུན་ལ་ཡོད་མཁན་ཚིག་འདི་རེད་ད། ད་ཡིན་ནའི་འདི་ངས་ཕར་བསྟན་བཅོས་ནང་ལ་ཕར་འཚོལ་ག་འགྲོ་ཙམ་པ་ཡ་འདི་མདོ་རང་རེད་མི་འདུག་བསྟན་བཅོས་རེད་འདུག་བ། ད་འཚོལ་ནས་ཙམ་པ་བསྟན་བཅོས་ད་ང་ཚོ་དངོས་གནས་རང་རག་ཡོད་མ་རེད་དེ། ཨ་ནི་སློབ་དཔོན་ཤེས་རབ་སྒོ་འབྱེད་བརྩམས་བཞག་པའི་ཆོས་དང་བཅས་པའི་ཚོམས་ཟེར་མཁན་གྱི་འགྲེལ་པ་ཅིག་ཡོད་རེད། འདི་གི་ལེའུ་དང་པོ་ནང་ལ་འདི་ཚིགས་བཅད་དེ་རག་གི་རེད། ཡིན་ནའི་འདི་དང་ང་ཚོ་བོད་པ་དེ་ལ་མཐུན་གྱི་མ་རེད། ཕ་གི་ནང་ཏིས་ཕ་ཏིས་ངས་ཕར་ཞུ་ཆོག་པ་ཅིག་ཐུབ་རྣམས་ཆུ་ཡིས་སྡིག་པ་འཁྲུ་བར་མི་མཛད་ཅིང་། 11 ཡར་འདི་གང་ལས་དགུ་འདུག་བ་ལ། འགྲོ་བའི་སྡུག་བསྔལ་ཕྱག་གིས་ཀྱང་ནི་མི་སེལ། འགྲོ་བའི་སྡུག་བསྔལ་ཕྱག་གིས་ཀྱང་ནི་སེལ་མི་མཛད། ཉིད་ཀྱིས་གཞན་ལ་རྟོགས་པ་སྤོ་བ་མ་ཡིན་ཏེ། ཆོས་ཉིད་ཞི་བ་གསུངས་ཤིང་རབ་ཏུ་སྒྲུབ་པ་ཡིན་ཟེར། དཔེ་ཁོ་རང་ཁོ་གཉིས་བར་འགྱུར་ལས་ག་རེ་ཁྱད་པར་ཡོད་རེད་ཟེར་ན། རྐང་པ་ཚིག་བར་མ་ལས་ཁྱད་པར་ཡོད་རེད། ང་ཚོ་ཞེ་རྒྱུན་ལ་ཡོད་བསྡད་མཁན་དེ་11རེད། ཡང་ཁོ་ད་ཞེ་རྒྱུན་ཡོད་བསྡད་མཁན་དགུ་རེད་ཤག་ཕ་གིའི་ཨ་མ་རང་རག་བསྡད་མཁན་དེ་11རེད། ད་ངས་དེ་ཡི་རྒྱ་གཞུང་དང་ཚ་ལོ་རྒྱུན་ལ་ཚད་ནས་རྒྱུན་མ་རག་ར་རྩ་བ་རང་ནས། ད་ཟླ་ཉིན་གཞེས་ཉིན་དུ་བ་ཅིག་ལ་བྱིན་ནས་ད་ང་ཚོ་རྒྱ་གཞུང་ཅིག་རག་པ་རེད་དེ། དེར་བརྟེན་ད་ངས་རྒྱ་གཞུང་དེ་གྲོགས་སྐྱོར་དེར་ངས་ང་ཚོ་ད་ཚོད་འགྱུར་དེ་དང་ག་ཚོད་མཐུན་པོ་དེ་བལྟས་ཡིན་པ་དེ་ཙམ་པ་ཡ། ཚིག་རྐང་དང་པོ་གསུམ་ཏག་ཏག་ཐོན་གྱི་ཡོད་རེད། ད་ངས་ཚིག་རྐང་དང་པོ་གསུམ་དེ་ངས་ཅིག་ཀློག་གི་ཡིན་ད། རྒྱ་གཞུང་ནང་གང་ཡོད་པ་དེ་ཡིན་ད། ཐུབ་རྣམས་ཆུ་ཡིས་སྡིག་པ་འཁྲུ་བར་མི་མཛད་ཅིང་ཟེར་ཏེ། དེ་དང་དེ་ངས་ད་དོན་དག་རེ་ཏིས་ཞིག་རྒྱ་ཆེ་སིག་སིག་གནང་མཁན་ཚོ་ལ་ངས་འགྲེལ་བཤད་བརྒྱབ་པ་ཡིན་ན། ཐུབ་རྣམས་ཟེར་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཐུབ་པ་རྣམས་ཀྱིས། ཨ་ནི་གདུལ་བྱའི་ཉོན་མོངས་དེ་ཚོ་ཨ་ནི་ཆུ་གི་སྡིག་པ་ཆུ་ཡི་གི་འཁྲུ་བ་ནང་བཞིན་སྡིག་པ་དེ་ཚོ་འཁྲུ་ཐུབ་ཀྱི་མ་རེད། ད་དོན་དག་དང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁྲུ་གི་མ་རེད་ཟེར། དོན་དག་དང་པོ་དེ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་ཀྱང་ནི་མི་སེལ་ལ། འགྲོ་བའི་སྡུག་བསྔལ་ཟེར་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་གིས་ཨ་ནི་འགྲོ་བ་གི་སྡུག་བསྔལ་ཡོད་རེད་པ། དེ་སྡུག་བསྔལ་དེ་ཚོ་ནི་ཕྱག་གིས་འཁྲུ་ཟེར་ཡ་སྟོན་ཡས་ཡོད་མ་རེད། བདག་གིས་གཞན་ལ་རྟོགས་པ་སྤོ་བ་མ་ཡིན་ཏེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཡོད་རེད། དེ་ནི་གདུལ་བྱའི་རྒྱུད་ལ་ཕར་བླུག་ཡས་ཡོད་མ་རེད། ཕར་བླུག་ཐུབ་ཡས་ཡོད་མ་རེད། བདག་གིས་གཞན་ལ་རྟོགས་པ་སྤོ་བ་མ་ཡིན་ཏེ། དེ་ནི་ཁྱོད་བྱས་མེད་ན་ཨ་ནི། གདུལ་བྱ་དེ་ཚོ་གིས་ནི་ཐར་པའི་ལམ་ག་རེ་ཐོབ་ཀྱི་རེད་ཟེར་ན། སངས་རྒྱས་གོ་འཕང་ག་རེ་ཐོབ་ཀྱི་རེད་ཟེར་བ་ཡིན་ན། ཨ་ནི་འདི་ནང་ད་ང་ཚོ་དེ་ང་རང་ཚོ་རྒྱུད་ནང་ག་རེ་ཟེར་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛོད་གསུངས་པ་རེད། དེ་ཚིག་དེ་དཔེ་བདེ་པོ་ཞེ་དྲག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པའི་ཆོས་ཀྱི་གནས་ལུགས་དེ་ཡག་པོ་ཅིག་མར་སོ་སོས་ཉམས་ལེན་བྱས། འདིའི་ཉམས་ལེན་བྱས་ནས་སོ་སོ་ནི་འཁོར་བ་གྲོལ་དགོས་རེད་མ་གཏོགས། ཨ་ནི་དེ་ཚེ་ནས་གང་ན་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་གི་སྡིག་པ་བཀྲུ་ཡས་དང་། ཕྱག་གིས་སེལ་ཡས་དང་། ཨ་ནི་ཁོ་རང་མཁྱེན་པ་ཚོ་ཕར་སྤོ་ཡས་དེ་འདྲ་ཡོད་མ་རེད། ད་འདིའི་འགྱུར་དེ་ངས་ཕ་གིའི་སཾ་སྐྲྀཏ་དེ་ངས་མར་ཀློག་གི་ཡིན་ད། འདི་འདི་འདྲ་རེད། ད་ང་རང་བསྡད་པ་ཀློག་གི་ཡིན་ད། སྔོན་མ་ང་ཚོ་བསྐྱར་གསོ་བྱས་ད་འདི་ཡོད་མ་རེད། ད་ང་ཚོ་རག་གི་ཡིན་ད། འདི་ནང་ལ་བསྐྱར་གསོ་སཾ་སྐྲྀཏ་ནང་ག་རེ་རག་གི་ཡོད་རེད་ཟེར་ན། प्रक्षालयन्ति हि मुनयो न जलेन पापं हस्तेन न अप्य हरन्ति जनस्य दुःखम्। सञ्चारयन् अनया अधिगमं न पर तत्र न पर अत्र च स्वं धर्मान् वदन्ति तु सुखपतिपति साधयान् ཟེར་འདི་འདྲ་ཟེར་ནས་གསུངས་ཤག་དེ་ཙམ་ད་ང་ཚོ་དེ་ཚིག་རྐང་དང་པོ་གསུམ་ཏག་ཏག་མཐུན་གྱི་ཡོད་རེད། ཚིག་རྐང་མཐའ་མ་དེ་ང་ཚོའི་གི་འགྱུར་ནང་ཡོད་དེ་ག་དེ་དང་རྩ་ནས་མཐུན་གྱི་མི་འདུག་དེ་ཡིན་ན་ཚིག་དེ་རང་དེ་ང་ཚོ་ག་པར་རག་པ་རེད་ཟེར་ན། བོད་ནང་དེ་འགྱུར་དེ་ཡོད་མ་རེད། དེ་མདོ་དེ་རག་གི་ཡོད་མ་རེད། མདོ་དེ་མིང་འདིར་བཞག་ཨ་ཇཱ་ཏ་ཤ་ཏྲུ་ཨ་བ་དཱན་ཟེར་དེ་ག་ལ་བ་རེད་ཟེར་ན། མ་སྐྱེས་དགྲའི་གི་རྟོགས་པ་བརྗོད་པ་སོགས་མདོ་བརྗོད་རེད། དེ་ད་ལྟ་ང་ཚོ་བོད་ནང་འགྱུར་མི་འདུག་བ། དེ་ནང་ནས་ཚིག་དེ་རག་པ་རེད། ད་ད་ལྟ་ངས་ཚིག་ཚང་མ་དེ་ངས་ཞུ་གི་ཡིན་ད། धर्मान् वदन्ति तु सुखपतिपति साधयन् ཟེར་དེ་ང་ཚོའི་བོད་ནང་ད་ལྟ་དེ་ང་ཚོ་དེ་ད་ལྟ་བོད་པའི་རྒྱུད་ནང་ལ་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛོད་དེ་ཁྱོན་མཐུན་པོ་ཡོད་མ་རེད། ད་དེ་ངས་ཚུར་ཨ་ནི་ཕར་ཚུར་ཕབ་ཁ་བྱེད་མཁན་བསྒྱུར་ཁ་བྱེད་པ་དེ་ཚོ་ངས་དེ་ང་རང་གི་ད་ལྟ་དེ་ལེགས་སྦྱར་གྱི་གྲོས་ནང་བཞིན་བྱས་ནས་ཕར་གལ་སྲིད་ཕར་དེ་བྱས་པ་ཡིན་ན་ག་ལ་བ་རེད། བསྒྱུར་བ་རེད་ཡིན་ན། བདེ་བའི་ཐབས་སུ་གསུངས་པའི་ཆོས་རྣམས་བསྒྲུབ་པར་བྱ། དེ་འདྲ་རེ་བསྒྱུར་བ་ཡིན་ན། ནི་ཏག་ཏག་འགྲིག་གི་རེད་བསམ་གི། ད་ལྟ་ང་ཚོའི་ཚར་གཅིག་རག་བསྡད་མཁན་དེ་རེད་ད། ད་ད་ལྟ་ང་ཚོ་ཁ་རྒྱུན་ལ་ཡོད་བསྡད་མཁན་དེ་དང་། ཨ་ནི་སློབ་དཔོན་ཤེས་རབ་གོ་ཆའི་གི་ཆོས་དང་འབྲེལ་བའི་ཐོག་ལ་ཡོད་བསྡད་མཁན་དེ་ཡིན་ན། ཆོས་ཉིད་ཞི་བ་གསུངས་ཤིང་རབ་ཏུ་བསྒྲུབས་པ་ཡིས་ཟེར། ང་རང་ལྟར་ཆོས་ཉིད་ཞི་བ་གསུངས་ཤིང་རབ་ཏུ་བསྒྲུབས་པ་ཡིས་ཟེར་ཡག་ག་མཐོང་གི་འདུག་ཞུ་ཡ་ཡིན། སོང་ཙང་། རྡོག་རྡོག་ག་རེ་ཞུ་སྙིང་འདོད་ཀྱི་ཟེར་ན། ང་ཚོ་འདི་ལྟ་ཁ་རྒྱུན་ལ་ཡོད་བསྡད་མཁན་མང་པོ་ཞེ་ཅིག་དང་། ཨ་ནི་ད་ལྟ་རག་བསྡད་མཁན་མང་པོ་ཅིག་ཕར་ཚུར་མ་མཐུན་པ་ཆེན་པོ་དེ་སོང་ཙང་དེ་ཐོག་ལ་ཡ། ལྷན་རྒྱས་ཚང་མ་ལ་འདི་ཐོག་ལ་ཡ་ཐུགས་སྣང་གནང་དང་གནང་དགོས་ཡ་གལ་ཆེན་པོ་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨ་ནི་རྒན་ལགས་ཀྱིས་ཡ་ཅིག་དུས་ཚོད་ཞིག་བཏོན་བྱས་ཡ་ང་ཚོའི་བོད་ཀྱི་བརྙན་འཕྲིན་འདི་ལ་ཡ་ཕེབས་པ་འདི་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ནི་དེ་ལ་དེ་བོད་ཀྱི་བརྙན་འཕྲིན་ཁང་ནས་ནི་ང་ལ་དེ་འདྲའི་ཅིག་གོ་སྐབས་གནང་བ་དེར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་གི་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་ཡོང་བ་ཞུ།